ཨ་ནི་ཐིག་ཆེན་བརྒྱད། དེ་ནས་ཤ་ཐིག་དེ་ལྟ་དགོས་རེད། ཤ་ཐིག་གཅིག་ལ་ལྟ་དགོས་མ་རེད། ཤ་ཐིག་གཉིས་དེ་ལྟ་དགོས་མ་རེད། ད་བའི་འདྲ་ཞིག་རེད། ཁོ་དེ་མགོ་སྐོར་ལ་ཁོ་དེ་ཚེ་འདི་ལ། ད་དེ་མ་དེ་ཕ་རུ་དེ་ཡང་ཆ་ཆུང་དེ་ཚོ་ལ་ད་ཤ་ཐིག་བྱ་ཐབས་མེད་པ་ཡིན་ས་རེད། ད་དེ་རེད། རེད་བ། དེ་འདྲ་བས། འདི་ནང་ལ་ཆོས་འབྱུང་བེར་མ། བེར་མ་དེ་དེ་རེད་བ་ད། འདི་རེད་བ། རེད་བ། བེར་མ་དེ་གི་ཆོས་འབྱུང་གི་ལོགས་དེ་དེ་ཨ་ནི་བེར་མས་བཀབ་བཞག་ཡོད་རེད་བ་ད། བེར་མས་ཁེབས་བཞག་ཡོད་རེད་བ། ཆོས་འབྱུང་གི་ཟུར་ཚང་མ་ཟུར་མཐོང་ཡག་འདྲ་ཞིག་རེད། ཟུར་ག་རེ་ཞིག་མཐོང་དགོས་མ་དེ་མཐོང་དགོས་ཞིག་ཡོད་རེད། བེར་མ་གི་དུམ་བཞག་མ་རེད་བ། ཆོས་འབྱུང་དུམ་བཞག་ད་ཡིན་མ་རེད་ད་བེར་མ་གི། མ་ད་ཆོས་འབྱུང་གི་ཟུར་དེ་མི་ཐོན་ཡ་དེ་ངའི་བསམ་པ་ན། ད་དེའི་དེ་ལ་བེར་མའི་ཐང་ལ་རྡོ་རྗེ་ར་བ་འདུག་བ། རྡོ་རྗེ་ར་བའི་ཐང་ལ་མེ་གི་འདུག་བ། དེ་ཚོ་གི་ད་ཟུར་དེ་ཕལ་ཆེར་ཁེབས་འགྲོ་གི་མེད་འགྲོ་བསམ་གི་འདུག་རེད་བ། ཟུར་དེ་མི་ཐོན་དེ། དེ་མ་གཏོགས་ཆོས་འབྱུང་ཟུར་དེ་ཟུར་གསུམ་དེ་མཐོང་བ་འདྲ་ཞིག་ཡོད་ལ། རྒྱ་དེ་ཚང་མ་ལ་ཆོས་འབྱུང་རྒྱ་བ་ཡིན་ན་འགྲིག་གི་མ་རེད། དེ་དགོངས་འཆར་དེ་བཏོན་ནས་དེ་དགོས་ཀྱི་ས་རེད། ཆོས་འབྱུང་དགོས་དགོས་ཡིན་ས་རེད། དེ་སྣ་ཚོགས་པདྨའི་ལྟེ་བ་དེ་ལ་ད་སྣ་ཚོགས་པདྨའི་ལྟེ་བ་དེ་ལ་ད་འབྱུང་བཞིའི་དཀྱིལ་འཁོར་དགོས་པ་རེད། ངོས་ནས་བྱས་ན་ངོ་བས་ཟེར་ན་རེད་བ། ད་འབྱུང་བཞིའི་དཀྱིལ་འཁོར་གཅིག་ཏུ་འདྲེས་པ་ལས་ད་སྣ་ཚོགས་རྡོ་རྗེ་ཡོད་པ། ད་དེ་སྣ་ཚོགས་རྡོ་རྗེ་གཅིག་དེ་ལ་ད་ལྟ་དེ་སྣ་ཚོགས་རྡོ་རྗེ་གཅིག་སྣ་ཚོགས་པདྨའི་ལྟེ་བ་དེ། སྣ་ཚོགས་པདྨའི་ལྟེ་བ་དེ་ག་བ་བར་དུ་སླེབས་ཀྱི་འདུག་སྣ་ཚོགས་པདྨའི་ལྟེ་བ་དེ། འདི་བར་དུ་སླེབས་ཀྱི་འདུག་འདི་བར་དུ་སླེབས་ཀྱི་འདུག་འདི་རེད་བ། ད་དེ་ནས་སྟེགས་བུ་དེ་ནི་སྟེགས་བུ་དེ་ག་རེ་ག་རེ་ལྟེ་བ་ལ་ཡོད་རེད། ད་རྡོ་རྗེ། སྣ་ཚོགས་རྡོ་རྗེ་ལྟེ་བ་ལ་རེད་བ། སྣ་ཚོགས་ལྟེ་བ་དེ་ལྟེ་བ་ལ་རེད། ག་རེ་ཕྱེད་ཀ་རྫོགས་པ་རེད་བ། ཁྱོད་ཕྱེད་ཀ་ཕྱེད་མ་མ་བྲིས་འདི་དེ་ག་ལ་ད་ག་ཚོད་ཆགས་སོང་། 19་རེད། 19་དེ་ལ། ད་19་དེ་ལ་ཁྱོད་ཕྱེད་ཀ་ཕྱེད་དེ་ག་ལ་དགུ་ནས་ཕྱེད་ཀ་རེད་བ། དགུ་ནས་ཕྱེད་ཀ་རེད་བ། ད་ཐེངས་མ་དེ་ལ་ཁྱེད་ཚོ་ཐེངས་མ་དེ་འདི་ལ་ཆ་ཆུང་ག་ཚོད་རེད། དགུ་ཚེག་གཅིག་ཡོད་རེད་བ། ད་བསྡོམས་པས་ག་ཚོད་རེད། 13་ཕྱེད་ཀ་རེད། ཕལ་ཆེར་དེ་རེད། དེ་ཡོང་བ་དེ་འདི་དང་གཅིག་པ་ཆགས་རེད་བ། ད་ང་ཚོ་འདི་ན་སྣ་ཚོགས་འདི་སྣ་ཚོགས་རྡོ་རྗེ་ར་ཞིག་མཐོང་གི་འདུག་བ། ར་དེ། ར་དེ་སྟེགས་བུ་སྟེགས་བུ་ག་ཐུག་མཐོང་གི་ར་དེ་ག་རེ་སྟེགས་བུ་འདི་ག་མཐོང་འདུག་སྟེགས་བུ་ལ་མ་ཐུག་སྟེགས་བུ་གྲུ་བཞི་ལ་མ་ཐུག་སྟེགས་བུ་གྲུ་བཞི་ལ་མ་ཐུག་སྟེགས་བུ་གྲུ་བཞི་ལ་ཐུག་དེ་རེད། རེད་བ། སྐས་འཛེག་ནང་ལ། ད་ལྟ་ནི་སྐས་འཛེག་ག་འདང་ཤོར་རེད། སྐས་འཛེག་ག་མཐོང་གི་འདུག་ད་དེ་དེ་ནས་ཕར་ཡོད་ད་ལྟ་ཁོ་ཐུག་ཐུག་ཐུག་ཅིག་དགོས་རེད་བ། ད་ནི་འདུག་དེ་ཡོད་ད། དེ་ནང་ལ་ཐོན་དེ་རེད། ནང་ལ་ཡོད་རེད། ད་འདི་ཡི། 16་ཡོད་རེད། 16་ཚང་མ་ཚད་མཉམ་པ་རེད། ཚང་མ་ལ་16་ཡོད་རེད། ད་ཚང་མ་16་ཡོད་ཟེར་འདུག་ད་16་ཡོད་ཟེར་ན་འགྲིག་མི་འདུག་ཆོག་ཅིག་ཅེས་ཟེར་ན། འདི་ར་ཡོད་ས་དེ་ལ་ནི་དེ། དབུས་ར་ཡོད་ས་དེ་ལ་ཁ་ཐུག་ཁྱེར་ཡ་དེ་ལ་16་ཚང་གི་མ་རེད་ད། འདི་སྐས་འཛེག་དབུས་ར་ཁོ་ནི་སྐས་འཛེག་ཁོ་ནས་འགྲོ་སོང་འགྲིག་གོ། ད་ཟེར་བ་དེ་རེད་བ། བྱས་ཙང་སྐས་འཛེག་རེ་རེ་འདི་འདི་ཚང་མ་ནི་ཆ་ཆུང་16་ཡོད་ས་དེ་ག་ལ་མ་ཚང་མ་ལ་ཆ་ཆུང་16་ཡོད་མ་གོ་ནི་ཟེར་ན་ཡོད་གོ་ནི་ཟེར་ན་ཆུང་མི་འདུག་རེད། ད་དེ་གུ་སྣ་ཚོགས་རྡོ་རྗེ་ལྟེ་བ་ལྟེ་བ་དེ་དེ་ཟེར་མཚམས་འདི་རེད་བ། ད་རྩིག་པ་དེ་སྣ་ཚོགས་ལྟེ་བ་སྣ་ཚོགས་རྡོ་རྗེ་ལྟེ་བ་མ་སླེབས་ཡ། སྣ་ཚོགས་རྡོ་རྗེ་ལྟེ་བའི་ནང་ལོགས་ནས་ཡོད་རེད་བ། ད་རྩིག་པ་དེ་རེད་བ། ཆ་ཆུང་ཆ་ཆུང་ག་ཚོད་ཡིན་ན་ཆ་ཆུང་ག་ཚོད་ལ། ཆ་ཆུང་7་ནི་ནང་ལོགས་རེད་བ། ཆ་ཆུང་7་རེད་བ། ད་རྩིག་པ་ཁོ་རང་དེ་རྩིག་དེ་ནས་ཕྱི་ལོགས་ནས་7་བྱས་རེད། 7་བྱས་རེད་བ། འདི་རེད་བ། ད་ད་ལྟ་འདི་ལ་ནི་ན་རྩིག་པ་དང་འདི་ཅི་ད་རྩིག་པ་འདི་ན་ད་ནམ་ཅི་ད་རྩིག་པ་འདི་ན་ན་རྩིག་པ་དང་ད་ང་འདི་ཅི་དེ་ན་རྩིག་པ་དང་རྩིག་པ་དང་ད་ལ་དེ་རྩིག་པ། ད་ལྟ་འདི་ང་ཚོ་འདི་ལ་རྩིག་པའི་རྩིག་རྒྱུན་མི་ཆད་པ་རེད་བ། ད་ཁོ་ཚོ་རྩིག་རྒྱུན་མི་ཆད་པ་རེད། རྩིག་རྒྱུན་ཆད་པ་རེད་བ། ཆད་པ་རེད་བ། རྩིག་རྒྱུན་ཆད་ན་ད་ག་འདྲ་རེད་ད། ག་བ་ནས་ཆད་དེ་རེད། ལོ་ཆད་དེ་རེད་བ། ད་དེ་ཕྱི་ནང་ག་ལ་དེ་འདི་ག་རེ་ཟེར་དེ་འདི་ན་འདི་ནང་ལོགས་ལ་ཀ་བ་དཀར་པོ་གཉིས་འདུག་བ། དེ་འདུག་བ། འོ་དེ་ནི་ཆེ་བཞག་པ་དེ་ད་ད་དེ་ནི་གདུང་མ་དང་ཀ་གདུང་ཀ་གདུང་ཚང་མ་བཏང་བསྡད་རོགས། ཡོད་རེད་མ་རེད། ཡོད་རེད། ཀ་གདུང་ཡོད་རེད། ཁ་རྡུང་འདི་ད་འདི། ཁ་རྡུང་དུ་བྱེད་པ། ཁྱེད་ལ་གདོང་དམར་ཅི་མེད་ཟེར་ཡོད་མ་རེད། ཀ་བ་ཀ་ལ་གདོང་དམར་ཅི། བུམ་པ་ཀ་བ་གཞུང་དུ་བྱེད་པ་ལབ་ས་འདུག་ན་གཞུང་ན། དེ་ཁྱེད་རང་དེ་ཆོས་པ་དེ་ཆོས་པ་ཆོས་པ་ལྟ་བ་ལྟ་བ། ད་མ་རེད་མ་རེད། ད་ནང་ལོགས་དེ་སུ་སེ་དེ་ད་གཟིགས་ད་ཡོད་ཡོད་ཡོད། ཡོད་ད་ཡོད། བུམ་པའི་ནང་ནས་ཐོན་པའི་ཀ་བ་དེ་ཡོད་ད། དེ་བུམ་པའི་ནང་ཀ་བ་དེ་རེད། མ་དེ་ད་རེད། ད་ཕ་གི་དེ་ལ་འདུག་ད་ད་གཟིགས་ཡ་ད་ཁྱོད་ལོ་ལི་ལ་དེ་གཟིགས་ཤོག་ད། མི་འདུག་ལེ་མི་འདུག་དེ་ནས་སེར་སྣ་མ་ཧ་ད་དེ་འགྲོ་གི་མི་འདུག་སེར་སྣ་གོང་མ་ནི་ཧ་ད་དེ་འགྲོ་གི་མི་འདུག་ཧ་དོར་ནས་འགྲོ་བ་དོར་ནས་འགྲོ་བ་འགྲོ་བ་ལ་སེམས་ཤེས་མ་གཏོགས། འདི་འདུག་སེར་སྣ་མི་རུ་ད་དམ་པ་སེར་ཞྭ་བོ་རིན་པོ་ཆེ་དམ་མེད་མོ་རང་བ་རང་དམ་མེད་མོ་རྣམས་བ་རང་འདྲ་མང་པོ་ཞྭ་བོ་རིན་པོ་ཆེ་མི་པ་འདའ་ཡིན་རེད་བ། ད་དམ་པ་རྣམ་པ་11་རེད་བ། དམ་པ་དོན་ཞུ་དུ་འོ་མ་སེར་དེ་ནི་གདུང་མ་དེ་ནི་ག་ཚོད་རེད་སྲིད་ལ། སྲིད་ག་ཚོད་སྲིད་ལ། ད་ནི་ཐར་པ་སེ་ཡང་མ་སྲིད་ཁོ་རང་ཁོ་རང་གདུང་མ་ཁོ་རང་སྲིད། ཆུང་ཆུང་གཉིས་ཀྱི་མིང་པ། ད་གཉིས་ནས་ཕྱེད་ཀ་རེད་བ། བ་ཅོ་གཉིས་ནས་ཆུ་ཚོད་གཉིས་ཀ་ཕྱེད་རེད་བ། རེད་བ། ད་འདི་ད་གཉིས་ཀ་ད་མི་ཐ་ནི་ད་བར་དུ་ག་ཚོད་རེད། ཇི་ལྟར་ཇི་ལྟར། 16་རེད་བ། འདི་ལ་16་ཡོད་རེད། འདི་ཆ་ཚང་གཅིག་ཕར་ལས་དུས་ང་ཆ་ཆུང་གཅིག་ཕར་ལས་དུས་ང་ལ་བ་ཅོ་18་ད་ད་རེད། ད་དེ་ནས་ནི་ཞལ་པོ་ཆེ་ད་རིན་པོ་ཆེ་ཉུག་པ་གཅིག་པ་རེད་བ། རེད་བ། ཁོ་གཉིས་ནི་གདུང་མ་གདུང་མ་ཡང་གཅིག་པ་གཅིག་ཆ་རེད། ད་དེ་ནས་ཞལ་པོ་མིག་པ་དེ་དུས་བབ་ནི་ཡང་ཁྱད་པར་ཡོད་རེད་བ། མིག་པ་དེ་གདུང་མ་ག་ཚོད་རེད། གདུང་མ། ལྔ་ཡོད་རེད་བ། ཨ་ནི་ཕྱི་དར་ཕྱི་དར་བ་ལ། 18། 18། འདི་གསུམ་དེ་གཅིག་པ་རེད་བ། 18་ཡོད་རེད་བ། ནང་དར་ནང་དར་ལ། ད་འདི་ནི་འདི་ལ་ང་དམ་པའི་18་མ་གཏོགས་ཡོད་མ་རེད། འདི་ནི་ག་ཚོད་སླེབས་ཀྱི་འདུག་བརྒྱད་སླེབས་ཀྱི་འདུག་བ། བརྒྱད་འདུག་བ། དེ་བརྒྱད་ལ་ད་འདི་སེ་སླེབས་ཀྱི་ལ། ད་འདི་ནི་འདི་ནས་ད་མུན་སྣམ་དེ་མུན་སྣམ་དེ་ཕྱི་ད་ཕྱི་ད་བརྩི་ཡ་ཡོད་རེད། མུན་སྣམ་དེ་ཀ་བའི་ཕྱི་ད་ཕྱི་ད་ག་རེད། དེ་མུན་སྣམ་བར་14་ཡོད་རེད། རེད་བ། ངོ་ནས་བྱས་ན། རྒྱལ་པོ་ཉེ་པོ་གསུམ་ཉི་མ་རེད་བ། ནི་ཁོ་14་ག་ནས་བྱུང་བ་རེད། ཉི་མ་ལ་ནི་ཀ་བ་ནང་ཐག་ཀ་བའི་ནང་དུ་མུན་པ་ཁོ་རང་རེད་བ། མུན་པ་ཁོ་རང་དེ། མུན་པ་ཁོ་རང་དེ་ལ་ཉི་མ་རེད། ཀ་བའི་ཕྱི་ད་ཕྱི་ད་བྱས་ན། ད་ཉི་མ་མི་ཆ་རེད་བ། ད་14་ཆ་རེད་བ། ད་དེ། བསོད་ནམས་འདི་འདི་ན་ཡང་ཉིད་དེ་བཟོ་འདུག་ད། ཡང་ཉིད་རེད་བ། འདི་རེད་བ། རེད་རེད། འདི་བསོད་ནམས་ད་འདི་འདུག་ཟེར་དུས་ང་ལ་འདི་ལ་ཁོ་ན་ཆ་ཆུང་ཕྱེད་ཀ་མ་གཏོགས་ཡོད་མ་རེད། བསོད་ནམས་ཅིག་ལ། རེད་བ། བསོད་ནམས་ཕྱེད་ཀ་མ་གཏོགས་ཡོད་མ་རེད་བ། མེད་དེ་གང་ལ་ད་འདི་ན་འདི་ན་འདི་ནི་འདི་ད་ལྟ་འདི་ནི་གཉིས་ཀ་བ་གཉིས་ཡོད་འདུག་བ། འདི་ན་ཀ་བ་གཅིག་འདི་མི་འདུག་བ། འདི་གཉིས་འདི་གི་གཉིས་གཉིས་འདུག་བ། གཉིས་སོ་སོ་མི་འདུག་དེ་དེ་ག་ལ། འདི་ལ་ཕྱེད་ཀ་བྱས་ནས་ཆ་ཆུང་གཅིག་ནང་ལ་ཀ་བ་གཉིས་འགྲོ་གི་བ་རེད་ན། ད་ཡོད་རེད། ཆ་ཆུང་གཅིག་འདྲ་པོ་འདུག་ཆ་ཆུང་གཅིག་འདུག་བྱས་ནས་འདུག་འདུག་བྱས་ནས་ཆ་ཆུང་གཅིག་ཆ་ཆུང་གཅིག་ལ་བྱས་ས་རེད། ཆ་ཆུང་གཅིག་ལ་སོང་ན་ལ་ནི་བསོད་ནམས་ག་བ་རེད་ལེགས་གོ་རེད་འོ་མ། དེ་ནི་ཆ་ཆུང་མི་ཟ་ཡ་དེ་ཆ་ད་ལྟ་དེ་ལ་ཆ་ཆུང་གཉིས་རེད། ཆ་ཆུང་གཉིས་དེ་སྡོང་པོ་དྲུག་ལ་གཏོགས་པའི་ནི་གཟུགས་བྱ་ཡོད་རེད། ད་ལྟ་ཁྱོད་ཚོ་བསོད་ནམས་ནི་འདི་བསོད་ནམས་ག་ཚོད་བཏང་ཡོད། ཆ་སྡོང་པོ་དྲུག་ཆ་དྲུག་གཅིག་ག་ལ་སྡོང་པོ་དྲུག་བཏང་ནས་སུ་ཟེར། 10་ཡོད། ཡང་དག་པའི་ཡེ་ཤེས་སྣང་བ། ཡང་དག་པའི་ཡེ་ཤེས་ཀྱི་སྣང་བ་ཟེར་དུས་ག་ལ། ཡང་དག་པའི་ཡེ་ཤེས་ཀྱི་སྣང་བ་དེ་གཞལ་ཡས་ཁང་གི་དེ་གཞལ་ཡས་ཁང་ནང་གི་ལྷ་ཡི་གི་ཡང་དག་པའི་ཡེ་ཤེས་ག་འདྲ་རེད། དེ་རེད། དེ་འདི་གང་ག་འདྲ་ཟེར་རེད། དེ་ག་འདྲ། གཞལ་ཡས་ཁང་ཁོ་རང་གི་བ་མ་རེད་བ། མ་གཞི་གཞལ་ཡས་ཁང་ཁོ་རང་ཆ་ཚང་ཡང་ནི་ད་ཡེ་ཤེས་རང་སྣང་གྲུབ་པ་རེད་བ། དེའི་ཚེ་ན་ཡེ་ཤེས་ཀྱི་ཡེ་ཤེས་སྣང་བ་མི་རིགས་ཟེར་ལབ་དགོས་ན། དེའི་འོད་འཕྲོ་བ། གཞལ་ཡས་ཀྱི་འོད་འཕྲོ་བ། གཞལ་ཡས་ཁོ་རང་ཁོ་རང་ཡེ་ཤེས་རང་སྣང་གྲུབ་པ། འདུག་ས་གི་ན། ཡང་མིན་ན་དེ་གཞལ་ཡས་ཁང་ན་བཞུགས་ཐུབ་པའི་ལྷ་རྣམས་ཀྱི་ཨ་ནི་ཡེ་ཤེས་ཀྱི་སྣང་བ། སྣང་བ་འབར་བ། མཚོན་བྱེད་ལ་ནི་མེ་རི། ད་མེ་རི་གི་དེ་ལ། གེགས་ཀྱིས་མི་ཕྱེད་པའི་རྡོ་རྗེ་ཁོར་ཡུག་སྲིད་དུ་ལ་ད་ཡོད་རེད་བ། ད་ག་སུ་གེགས་ཀྱིས་མི་ཕྱེད་པ་གཞལ་ཡས་ཁང་། གཞལ་ཡས་ཁང་ནང་ལ་ལ་དེ་ལ། ཡང་ན། ཟས་ཐུབ་ས་ཟས་ཐུབ་ས་རེད་བ། ད་དེ་དཀྱིལ་འཁོར་བཞི་པོ་ནི། དཀྱིལ་འཁོར་བཞི་པོ་དེ་ནི། ལག་མ་བཞི་སྒོམ་པ་དེ་རེད་བ། ཡུམ་བཞི་སྒོམ་པ་རེད་བ། ད་སྒོམ་ད་བྱས་ན་སྒོམ་པ་གར་ཚུགས་པ་རེད། དེ་བྱས་ཀྱང་ད་ལྟ་ད་དེ་ཡི་སྔོན་གསུངས་འདུག་དེ་ནས་ད་དེ་གི་ཡས་ནས་ག་རེ་ཟེར། ཕྱག་རྒྱ་མ་རིགས་བཞི་གསུངས་འདུག་ཕྱག་རྒྱ་མ་རིགས་བཞི་ག་རེ་བྱ། ཕྱག་རྒྱ་མ་རིགས་བཞི་ག་རེ་བྱ། སང་སང་། པདྨ་ཅན་བྱས། པདྨ་ཅན་དུང་ཅན་མ། ལ་དུང་ཅན་མ་བྱས། ད་ན་མ། ད་ནི་རི་དྭགས་ཅན་མ། རེད་མ་རེད། དེ་དེ་བཞི་བྱས། རེད་མ་རེད། ག་ཟེ་ག་ཟེ་དེ་ཉན་ཁྱེར་ཡིན་ད། རེད་བ། ཚོན་མདོག་དེ་དང་དེ་བྱས་རེད། ད་དེ་སྣ་ཚོགས་རྡོ་རྗེ། སྣ་ཚོགས་རྡོ་རྗེ་ར་ལྔ་གི་དེ་ག་རེ་ཟེར་དགོས་ད། ཡེ་ཤེས་དང་། དེ་དག་ཉོན་ཡེ་ཤེས་དེ་ལ་ལྡོག་པའི་ལྡོག་པའི་ཕྱིར་ཡེ་ཤེས་ག་ཅིག་དགོས་ན། འོ་ད་དེ་མི་འདྲ་ཞིག་ཆགས་སོང་། ལུགས་གཉིས་འདུག་བ། བང་རིམ་བཞི་ལ་གཅིག་དང་། བང་རིམ་20་བཞི་ལ་གཅིག་གཉིས་གཅིག་རེད་བ། ད་དེ་ནས་ད་ལྟ་འདི་ག་རེ། 20། ད་དེ་ནས་རྟིང་མ་འདི་གི་བང་རིམ་འདི་གི་ད་ཞིང་ཁ་ལ་སྒོ་ཚད་གཅིག་བྱས། རེད་བ། དེ་ནས་ཚང་མ་ལ་སྤང་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་གཅིག་རེད་བ། སྤང་ལ་གཅིག་ཞིང་ཁ་ལ་ཕྱེད་ཀ་ད་དེ་ན་འདི་ལ་སེང་གེ་ལ་ཡི་རེ་ལེགས་མ་ལེགས་མ་རེད། ད་དབུས་ཀྱི་སྒོ་ཚད་དེ་ལ། ཆ་ཤས་སྒོ་ཚད་ཅི་ལྟར་དང་། གཅིག་རེད་བ། དབུས་ལ་སྒོ་ཚད་གཅིག་གཅིག་ཨ་ནི་རྩེ་མོ་ལ། ཆ་ཆུང་གཅིག་ཆ་ཆུང་གཅིག་ཆ་ཆུང་གཅིག་གཅིག་འོ་ལགས་སོ། འདི་གཅིག་གཅིག་ད་དེ་ནས་ད་གོ་འགྲོ་ཡིན་ན། འོ་ཡ། ད་དེ་ནས་མ་ཟེར། ད་ར་དེ་ག་བ་ཟུག་དེ་བར་ཟུག་བ་རེད། དབུས་ར་དེ། སྣ་ཚོགས་རྡོ་རྗེ་ལྟེ་བ་ལ་ཟུག་དེ། ལྟེ་བ་ལ་ཟུག་ད་ཟུར། ད་འདི་ཀ་བ་འདི། ཨ་ནི། ག་བ་ལ་བཙུགས་བཞག་རེད་ཟེར་བ་ཡིན་ན། གདོང་གི་གཡས་གཡོན་ཀ་བ་གཉིས་དེ་ག་རེ་དང་ག་བ་ག་བཙུགས་བཞག་རེད། རྩིག་པའི་རྩ་བ་ཟིན་མཚམས། ཟིན་མཚམས་རེད་བ། རྩིག་པའི་རྩ་བ་ཟིན་མཚམས་བྱས་བྱས། ཡིན་ན་ཡང་ད་རྩིག་པའི་གདོང་དང་ཀ་བ་གཉིས་ཀྱི་བར་མཚམས་ལ་དེ་ལ། སྟོང་པ་ཡོད་རེད་ཡོད་མ་རེད། ཆ་ཆུང་གཅིག་ཀ་བ་གཉིས་བར་དུ་ཆ་ཆུང་གཅིག་ཡོད་རེད་པ། རྟ་བབས་ཀ་བ་དང་འདི་གཉིས་བར་དུ་ལ། ལའོ། ག་རེ་ག་རེ་ག་རེ། ངས་འདི་ཞུས་མེད་ད། ད་ལྟ་ག་རེ་ཟ། རྩིག་གདོང་གི་ཀ་བ་འདི་དང་རྩིག་གདོང་གཉིས་ཁོ་སྦྱར་ཏེ་ཡོད་རེད། སྦྱར་ཏེ་ཡོད་རེད། ཕྱི་ཁ་པ་ནང་ལོགས་པ་སྦྱར་ཏེ་ཉོས་ཟེར་ན་ཕྱི་ལོགས་སྟོན་བྱ་ཉོས་ནི་ཡིན། ད་རྩིག་པ་ཡ། རྩིག་པའི་དཔངས་ལ་ག་ཚོད་ཡོད་རེད། རེད་པ། རྩིག་པའི་དཔངས་ལ་13་ཞུས་ཡོང་དུས་གང་ལ། ད་རྩིག་པ་འདི་ཁ་དོག་ག་འདྲ་ག་འདྲ་གསུངས་པ་རེད། ཕྱི་ནས་རིམ་པ་བཞིན་དཀར་སེར་དམར་ལྗང་ཅིག་ད་འདི་བླངས་སྟངས་འདི་ག་འདྲ་སེ་བླངས་ཤེས་ང་ཚོ་འདི། རྩིག་པ་ཡང་བླངས་སྟངས་འདི། གཅིག་གཅིག་ནས་ཡར་འདྲེན་ནས་ཡར་འདྲེན། ཨོ། དེ་རེས་པ་ག་རེ་ཟེར། པད་མ་བྱས་ནས་བླང་གི་ཡོད་རེད་དང་པད་མ་བྱས་ནས། ཕྱི་ནང་གི། ཕྱི་ནང་གི། བང་བྲིས་ནས་བྱ་ད། ཆ་ཆུང་12་བྱས། ཆུ་12་བྱས་རེད་བ། འདི་གཅིག་བྱས། ད་དེ་ནས་ཡར་འགྲོ་ནས་ད་ག་པར་འགྲོ་འོ་འདུག་ཟེར་ན། ད་འོ་རེད། ད་སྒོ་ལ་སྒོ་ཚད་བཞི་བྱས་རེད་བ། དེ་ནས་སྒོ་ཁྱུད་ལ་བཞི། དེ་ནས་ག་རེ། སྒོ་འགྲམ། སྒོ་འགྲམ་རེད་བ། སྒོ་འགྲམ་ལ། དེ་ནས་སྒོ་ལོགས་ལ་བཞི་བྱས། ད་འདི་བཞི་ཀ་མཉམ་པ་འདི་ལ་ག་རེ་གསུངས་པ། ད་འདི་འདི་ཚོའི་ནང་གི་ཐིག་ཚང་མ་འདི་ནང་ཡོང་བསྡད་ཡོད་རེད། ག་རེ་ཡོད་རེད། འདི་ཚོའི་ནང་ད་ལྟ་རྩ་ཐིག་ནང་འདི་ཚོ་བྲིས་བསྡད་ཡ་ཚང་མ། དཔེར་ན་རྩིག་པ་དེ་ཡོང་གི་འདུག་བ། རེད་བ། དང་པོ་གཅིག་དང་ཟེར་ཡ་དེ་ག་དེ་རེད། རྩིག་པ་དེ་བྱས། གཉིས་ཟེར་ཡ་དེ་ག་དེ་རེད། འདོད་སྣམ་དེ་བྱས། ད་དེ་ལོགས་ཀ་བ་བྱས། དེ་རྩིག་པ་གང་ཡོད་ལོགས་ལ་ཡོད་རེད་བ། ད་གཅིག་དང་གཉིས། ད་གཅིག་ཟེར་ཡ་དེ་ག་དེ་རེད། ཕ་གུ་དེ་བྱས། ད་གཉིས་ཟེར་ཡ་དེ་ཕ་གུ་ལ་དེ་ཡོད་རེད་བ། ད་གཉིས་ཟེར་དེ་འདི་དྲ་རྒྱ་ཆུ་ལོག་འདི་གི་འགྲོ་སྟངས་རེད་བ། ལོག་སོང་། གཉིས། ད་ གཅིག་གཉིས་འདི་ག་དེ་རེད་ཟེར་གྲངས་གྲངས་ཅིག་རེད། བྱས་ན་གཅིག་གི་ད། རྩ་བའི་ཆོས་ལས་གཅིག་དང་གཉིས་གཉིས་འདི། གཅིག་གཉིས་ཟེར་གྱི་ག་ལ་གྲྭ་ཆས་རེད། ད་ལྟ་ཁོ་རང་གི་གྲྭ་ཆས་རེད། གྲྭ་ཆས་རེད། ད་ལྟ་ཁོ་རང་ནང་གི་གཅིག་དང་གཉིས་གཉིས་ཟེར་ཡ་དེ་གྲྭ་ཆས་རུ་ཆགས་རེད། ད་ཁོ་འགྲོ་སྟངས་འདི་རེད་བ། ད་ང་ཚོ་འདི། རྩ་བའི་ཆོས་ལས་གཅིག་དང་གཉིས་གཅིག་གཉིས་གཅིག་ནི་གཅིག་གི་མཐར་ཟེར་ཡ་གཉིས་དང་པོ། དང་པོ་གཉིས་འདི། དང་པོ་གཉིས་འདི་དོན་རྣམ་བྱེད། གཉིས་པ་གཉིས་ཟེར་ཡ་དེ་གྲྭ་ཆས་དེ་རེད་བ། འོ་དེ་ཅི་ད་དྲི་བ་ཅི་སྟོན་མ་ད། འདི་ག་རེ་རེད་ཟེར་འོ་ཧ་གོ་མ་སོང་། ནི། ཤིང་གི་ཤུ། ས་ཆུ། ཨ་ནི། ཨ་ནི། དྲུག་མུ་ལ་བཏང་དུ་བརྩི་དགོས་རེད་པས། ཀ་བ་བརྩི་གསེར་གྱི་ཀ་བ་ཟེར། ཨ་ནི་སྟེགས་བུ་གི་རྩིག་པའི་གི་བར་གྱི་ལ་ཡ་དཔངས་ཚད་དེ་ག་ཚོད་ཕེབས་པ་རེད་ཟེར་ན། ག་ཚོད་ཕེབས་པ་རེད་ཟེར་ན་16། འདི་གཅིག་བྱས། འདི་གཅིག་བྱས། ད་དེ་ནས་རྩིག་པའི་གི་མཐའ་ནས་གསེར་གྱི་སྐེ་རགས་བར་དུ་ག་ཚོད་ཕེབས་པ་རེད་ཟེར་ན། 16་ཕེབས་པ་རེད་བ། ད་ཆ་ཆུང་16་འདི་དང་། དེ་ནི་ང་རང་ཚོ་གི་དཀྱིལ་འཁོར་གྱི་དབུས་ནས་རྩིག་པའི་གི་མཚམས་བར་དུ་ལ་ཆ་ཆུང་ག་ཚོད་ཕེབས་པ་རེད་ཟེར་ན། 16་བྱས། ད་དེ་ནི། འདི་ཁྲུས་ཁང་འདི་རེད་བ། ད་འདི་གཞུག་གུ་ག་ཡོང་། འདི་ཡང་སྒོ་ཁང་། སྒོ་ཁང་འདི། ཀ་བ་གཉིས་ཡོད་པ་ད་གིན་ཀ་བ་གཉིས། ལགས་སོ། ཆ་ཆེན། 12་པ་དེ་ལྟ་རོ། ལྕམ་ལྕམ་ལྕམ་ལྕམ། ཨོ་ལགས་སོ། ལྕམ། ལྕམ་དེ་རེད་བ། ལྕམ་ཟེར་རོ། འདི་གང་བཏང་ཡ་དེ། གཞི་གཞི་བཏང་ས་ཞིག་འདུག་འདི་ག་བ་རེད། ཁྲུས་ཁང་འདི་རེད་བ། ད་དེ་ནི་ཕྱི་ཁྱམས་འདུག་ཟེར། ཕྱི་ཁྱམས་འདི་ག་འདི་རེད། ཕྱི་ཁྱམས་ད་འདི་ད་ལྟ་མདའ་ཡབ་བཞག་ས་འདི། མདའ་ཡབ་བཞག་ས་འདི་དང་། མདའ་ཡབ་བཞག་ས་འདི། ད་བ་ལ་ན། ཆ་ཚང་འདི་རེད་བ། དེ་སྒང་ལ་ཨ་ནི་ལྕང་གང་བ། ལྕང་ལྕང་དང་གྲེས་མ་ནི། ལྕང་གྲེས་མ་འདྲ་འདྲ་དེ་ཚོ་དེ་སྒང་ལ་ཡང་ལྕང་གཅིག་ད་དེ་ཚོ་འགྲིག་པ་ཞིག་ད་དེ་ཚོ་མ་གོ་བ་ཞིག་ད་དེ་སྒང་ལ་གདུང་འདི་སྒང་ལ་ཡང་བསྐྱར་ག་རེ་ཡོང་གི་རེད། དེ་སྒང་ལ་དེ་སྒང་ཐོག་ཐོག་ཐོག་ཁུང་ཚར་བ་བྱས། ད་དེ་ནས་ནང་ལོགས་མ་གི་ཐོག་ཁ་གི་འདི་བཟོ་བར་ད་ང་ཚོ་ག་རེ་བཟོ་ག་བུ་དུམ་བུ་བཟོ་བར་ར་ཤེས་ནས། ད་ག་བུ་དུམ་བུ་ལ་ཕེབས་ཡོང་དུས་སྒང་ལ་ད་ཡང་སྒོ་ནས་ཡང་ག་ཚོད་འགྲོ་དགོས་ས། སྒོ་ནས་ཡང་ནང་ལོགས་སྒོ་འཛིན་གཉིས་འཛུལ། ད་ནི་ཟུར་གྱི་འཕྲེད་དེ་ལ། འཕྲེད་གཅིག་རེད་གཅིག་འདུག་བ། ད་དེ་འགྲིག་པ་བྱས། ད་འདི་སྒང་ལ་རྒྱུད་ཀྱི་ཁང་ཆུང་འདི་བྱས། ད་རྒྱུད་ཀྱི་ཁང་ཆུང་དེ་ལ། ཨ་རེད། ད་དེ་ཅི་ད་མ་ཞིག་ཁྱེར་མི་ཤེས་ད་ནང་ད་དེ་བྱས། ད་དེ་ནས། ནོར་བུ། ནོར་བུ་ཞེས་པ། ཨོ་ལགས་སོ། ནོར་བུ་ཆག་བུ་འདི་ལ། གཅིག་དེ་ནས། གཅིག་བྱས། ད་དེ་བྱེད་དུས་གང་ལ་འདི་ལ་མཚན་ཅིག་བཏགས་ཀྱི་འདུག་ག་རེ། འདི་དང་ཞིང་དང་། དེ་མཚན་ག་རེ་ཟེར། ཡེ་ཤེས་བྱས། རྡོ་རྗེ། ཨ་ནི་བྱས། འདི་ཡང་ལ་ཁྱེད་ཉིད་དེ་ཚུལ་མ་བྱས། ལ་ནི་ད་དེ་ནས་ད་སྒོ་བཞི་གར་ཚུད་པ་ཡིན་སོང་། ད་དེ་ནས་ད་བུམ་པ་དང་དེ་ཀ་བ་འདི་ལ་ག་ཚོད་ཡོད། རྟ་བབས་ཀྱི་ཀ་བ་16་ཡོད་པ། ལ་16་ཡོད་པ། ཀ་བ་16་འདི་གར་མཚོན་སོང་། སྟོང་ཉིད་16་བྱས། ད་འདི་བྱས། ད་དེ་ནས་ནང་ལོགས་ཀ་བ་ག་ཚོད་ཡོད། ལ། ད་ལྟ་ལོ། གཉིས་ཚན་བརྒྱད་རེད། བཞི་ཚན་བརྒྱད་ཅིག་ད་ལྟ་རེད། ལགས་སོ། དེ་འདྲ་ཅིག་བྱས། ད་དེ་ནས་ད་གར་ས་བ་དན་གར་ཚུད་མེད་སོང་། ག་དེ་ཚོ་དེ་ཚོ་དེ་མ་རེད། དེ་དེ་ན་མ་གི་དེ་སྡོང་པོ་གི་དེ་ལ་ཀ་བ་བཞི་ཡོད། ད་ལྟ་སྐད་ཆ་ཀ་བ་གང་ཡོད་མེད་དེ་ནས་ཚུགས་ཀྱི་ཡོད་རེད། ཡོད་རེད། ཡོད་རེད། ཐ་བཞི། ཐ་ཐུག་མེད། ངེད་ཀྱི་བཞི། ད་དེ་ག་ཚོད་རེད་སོང་། ད་སྡོམ་ག་ཚོད་རེད་སོང་། བཞི། མ་ད་སྡོམ་ག་ཚོད་རེད་སོང་། ད་དེ་དེ་ད་དེ་དེ་ད་ག་ཚོད་རེད་སོང་། 52། 52་རེད་ཟེར། ད་ལྟ་འདི་ག་བ་དེ་ར་དེ། 52་རེད། འདི་སྡོམ་དེ། འདི་སྡོམ་རྒྱུ་ར། ད་འདི་ག་བ་འདི་ཆོག་འདི་ཡང་ཀ་བ་བཞི་འདུག་བ། ཡང་མིན་གྱི་ཚུལ་གྱིས། ཁྱི་ནས་རེ་རེ་བཏང་གི་འདུག་བ། རྡོ་རྗེ་སྡོམ་སྡོམ་སྦྱོར་བ། ཆོས་འཁོར་ལོ། ནང་ལ། རྡོ་རྗེ་ཐེག་པའི་ཆོས་འཁོར་ལོ་རྒྱུན་མི་འཆད་པར་བསྐོར་བ་ཟེར་གྱི་འདུག་དེ་རེད། དེ་འདི་ཅིག་ཅང་།